ད་ལུས་འགོ་ཚུགས་ས་ཡིན་ད། ད་དེ་རིང་ག་པར་འགྲོ་ལབ་ན། ག་པར་འགྲོ་རེད་དེ་རིང་། སན་ཏ་པུར། དེ་རིང་བ་སན་ཏ་པུར་འགྲོ་རེད་ལབ་ཡིན་ཏེ། བོ་དྷི་མཆོད་རྟེན་སྐོར་ལམ་ལ་རོགས་པ་ཞིག་ལ་སྒུག་བསྡད། ཨོ་ད་ང་ཚོ་འགྲོ་གི་རེད་ལབ་ཡིན་འཆམ་འཆམ་དེ། བོ་དྷ་ལེ་སྟ་བོ་དྷི་མཆོད་རྟེན། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ར་བདེ་ལེགས། ད་ང་ཚོ་གསུམ་དེ་རིང་ག་པར་འགྲོ་རེད། བ་སན་ཏ་པུར་ལ་འགྲོ་རེད་ལ་ཡིན། དགོན་པ་ཕྱག་འགྲོ་བྱེད་ག་མཉམ་འཆམ་འཆམ། ཨ་རག་ཉོས་མ་རེད་ཨ་རག་དེ་ནི་ཨ་རག་དེ་འབྲེལ་བ་ཡོད་མ་རེད་ལ་ཡིན་འདི། ཡོད་མ་རེད། ཨ་རག་དེ་འབྲེལ་བ་ཡོད་མ་རེད་ལ་ཡིན། དགོན་པ་ཕྱག་འགྲོ་ལ། ཨ་རག་པོ་ས་འོ་དེ་མ་རེད། ཇོ་ཐང་དགོན་པ་རེད། ཇོ་ཐང་དགོན་པ་ཨ་རག་པོ་རེད་ནས་གཞན་འབྲེལ་བ་མི་འདུག་ང་ཚོ་དེ་སྒུག་དེ་བ་སན་ཏ་པུར། བ་སན་ཏ་པུར། བ་སན་ཏ་པུར། བ་སན་ཏ་པུར་འགྲོ་རེད། ད་མི་ཞིག་སྒུག་དེ་རེད། བ་སན་ཏ་པུར། བ་སན་ཏ་པུར་ལ། ད་ང་ཚོ་བ་སན་ཏ་པུར་ལ་འགྲོ་ཡོད། དེ་ང་ཚོ་ཆིབས་གེ་སི་སྐད་བཏང་ཡོད་ལ་ཡིན། ཆིབས་གེ་སི། ཆིབས་གེ་སི་སྐད་བཏང་ཡོད་ར། ཆིབས་གེ་སི་ནི་ཞལ་རས་འདི་ཚང་མ་ག་ལ་ཡོད་རེད། Today ངས་བི་ལོག་དེ་ཞེ་དྲག་གྲགས་བྱུང་མ་རེད། མོ་ཊ་དང་སྦག་སྦག་སྐྱེལ་དགོས་ཀྱི་ཨོ་རེད་ཤག་ལ་ཡིན། Now the destination is very near. अब हामीहरूको ठाउँमा ल। ད་སླེབས་སོང་ལ་སླེབས་སོང་ད། རོ་སྐོར་ཕྱི་ས་ཡིན་ལ། ད་ཁྱེད་ག་རེད་ང་ཚོ། འདི་ཚར་དང་པོ་རེད་ལ་ཡིན་ཏེ། བ་སན་ཏ་པུར་ད། དེ་རིང་ག་ཡི་འགྲོ་དེ་ང་རང་རེད་ཤག་ལ་ཡིན་ཏེ། དེ་རིང་ག་ཡི་འགྲོ་ང་རང་རེད་ཤག་ལ་ཡིན། ནེ་པཱལ་གཙང་རེད་ཁྱེད་གཉིས་ཀྱི་ས་ར་མི་འདུག་ཅེས་ད། ཨ་ནི་རེད་ད། ད་དེ་རྒན་པ་ཡི་རེད་དེ་དེ་དེ། དེ། ཁྱེད་གཉིས་ཀྱི་ས་ར་མི་འདུག་ཟེར་ཏེ། ནས་མིག་དེ་འདྲ་འདུག་ལ་ཡིན། ཨོ་ད་ང་ཚོ་བ་སན་ཏ་པུར་རེད་ཟེར་སོང་། ང་ཚོ་གྲོགས་པོ་གཉིས་དེ་པར་རྒྱག་འདུག་ཨོ་ད་དེ་ནས། कति हो पानीको? अलि धेरै भन्नुहोस् न, 50रुपियाँ जति। ल। पानी यहाँ तपाईँ आउनु न। अर्को लिनु। ल। ल। बाई बाई। जति जिल्ला त। आज फर्स्ट टाइम र। དེ་འདུག་འདུག་ད་དེ། ཉམས་ཆག་ཡིན་ན་དེ་ཡིན་ད་ག་རེ་ག་རེ་འདུག་ཆ་ཚང་འདུག་ནི། ལ་དོ་ལ་ཡིན་ད། དེ། དེ་ཡིན་ལ། ཞིག་འདུག་ལ་ཡིན་ད། དེ་ནི་ཡར་འགྲོ་ར་དང་པོ་གན་དེ་ཕ་ཡིན་ནི་སྐོར་ར་ཡིན་དེ་ད་ཀོ་ཡ་ཚུལ་དུ་ད། ད་ང་ཚོ་ཀུ་མ་རི་ད་རེད་ལ། འདི་ང་ཚོ་ད་དེ་ཐབས་ཤེས་རུ་ཆ་རེད་དེ། ད་ ང་ཚོ་གའིཌ་དགོས་རེད། ད་ང་ཚོ་ཤ་ཚ་ཀུ་མ་རི་ད་ཡོད་རེད། ཀུ་མ་རི་ཡིན་ལ་ཡིན། མི་མང་པོ་ཡོད་ན་ལི་ཡོད་རེད་ལ་སོང་དེ་ཕ་ཀྱི་མ་དེ་ནི་གདོང་པ་དེ་ཡིན་ལ་སོང་ལ། ཀྱི་མ་དེ་ནི། ད་ཀུ་མ་རི་སེ། ཨེ་ད་ང་ཚོ་ག་རེ་ལ་སྒུག་བསྡད་རེད། ཀུ་མ་རི། ཀ་ནེ་ཀུ་མ་རི། ཀ་ནེ་ཀུ་མ་རི་རང་ལ་ཡོད་དེ་གང་། ང་འདི་མཐོང་ངོ་ག་རེ། འདི་ད། ཨ་ད་ལ་འདི་ལ་ད་ལ། ཡང་ད་རོགས་པ་སྐད་གྲགས་ཆེན་པོ་ཚོ། སུ་མཇལ་འགྲོ་མི་འདུག་ལ་ཡིན་འདི་ཚོ། ས་སྐྲ་ཉོས་མེད་སྐྲ་ཉོས། སྐྲ་ཉོས་སྐད་གྲགས་ཡོད་མ་རེད། ང་ཚོ་གྲྭ་བ་ར་སྐྲ་དེ་ཕུད་ནས་ཡག་འདུག་ད། ཨ་ལེ་མེ་ད་ལེ་གི་དེ། ཡ། ཡ་ད་ཞུ་ལེ་བཟོ། ཡ་ད་མཆོད་རྟེན་བཟོ་ལེ་འདི་ལ་ཧིན་དུ་མཆོད་རྟེན་ཞིག་རེད་ཤག། འདི་མཆོད་རྟེན་བཟོ་ལེ། ང་ཚོ་ད་འདྲ་མི་རེ་བྱེད་ཡ་མ་རེད། ང་ཚོ་ད་རེ་བྱེད་ནི་ན་ན། མི་ཉོབ་ཏོ་ཞིག་ཉལ་ཏེ་ཞིག་མེད་ནམ། ད་ཁྱེད་ཨོ་སྡོད་ཀྱིན། ཨོ་ད་དེ་ཆོས་འདུག་ཡ་ད། ནང་མ་ག་ཅི་ད་དུ་ནང་མ་ག་ཅི། ང་ཚོ་སྐྱེ་བ་ཕལ་ཆེར་འདི་བཟོ་མཁན་ནང་ལ་དེ་ང་ཚོ་ཡོད་སྲིད་པ་རེད་ད་ར་གིན། ཁོ་གི་ཕ་མ་ང་ཚོ་ཡང་ཡོད་སྲིད་པ་རེད་སྐྱོ། དངོས་གནས་ལ་ཡིན་ད། ཧ་གོ་མ་ར། ཁང་པ་རྙིང་པ་དང་སུ་རྙིང་པ་དང་ཁང་རེད་ད། ང་ཚོ་དགོན་པ་ཕྱག་བྲིས་བྱ་ག་རེད་ད། དགོན་པ་ལ་དེ་སི་ལས་ཀ་ཅིག་བསྐུར་ནས་བཞག་འདུག་ལ་ཡིན། ད་ལས་ཀ་མང་མང་ལྷག་ཞིག་དེ་ད་ད། དགོན་པ་ལ་ལས་ཀ་ཁ་ཤས་ཤིག་བསྐུར་དགོས་འདུག་དེ་དགོན་པ་ལ། མ་མ་མ་ཝེ། ཨ་ང་མ། དགོན་པ་པའི་ཕྱི་རོལ་ལ་རེད་པའི་ཕྱི་རོལ་ལ། དེ་མཇལ་འགྲོ་ར། ཨོ་དེ་བཞག་ར་དགོན་པ་བཞག་ར་དགོན་པ། ཨ་ཚོ་དགོན་པ་དེ་བཞག་ར་ན་ས་རེད། དགོན་པ་ལ་ལས་ཀ་ཁ་ཤས་ཤིག་བསྐུར། འདི་ན་ཕར་ཆེར་བྱས་ན་དཔེ་བསགས་ར། ད་དགོན་པ་འགྲམ་སླེབས་འགྲོ་འདུག་ལ། དགོན་པ་འགྲམ་ལ་སླེབས་འགྲོ་འདུག། དགོན་པ་པ་ཡོག་དེ་ཟེར་གི། འདི་ན་གཅིག་འདུག་ར་ར་ར། ཨ་དེ་བྱའོ་གི། ཨེག་ཛིཊ་ཁ་ཁ་རེད་རེད་སེམས་གི། ཕ་དེ་ཨེག་ཛིཊ་ཁ་ཁ་ཡོད་རེད་སེམས། ཕ་དེ་ཨེག་ཛིཊ་ཁ་ཁ་ཡོད་མ་རེད། ཡ་ཡོད་མ་རེད་ཡོད་མ་རེད། ཨེག་ཛིཊ་ཁ་ཁ་ཡོད་མ་རེད། ཨེག་ཛིཊ་གཅིག་རེད། ཨེག་ཛིཊ་གཅིག་རེད། ཨེག་ཛིཊ་གཅིག། ཁྱེད་ཕ་ཡིན་ན་ཞུ་གཅིག་ཅིག་གི་འགོར་གི་རེད་གི། ཕ་ཡིན་ན་ཞུ་གཅིག་ཅིག་ཅིག་འགོར་གི་རེད། མིའུ་ཛེམ་དེ་མང་པོ་ད་ཡོད་རེད་གི་ཕ་ཡིན་ན། བུ་དེ་རེད་ལ། མགོན་པོ་ཁྱེད་ཀྱི་ཐུགས་དམ་བདག་གིས། མགོན་པོ། མགོན་པོ་ཕྱག་དྲུག། ཁོ་ཚོ་གི་རྩིས་སྟངས་ཁག་ཁག་ཡོད་རེད། ང་ཚོ་གི་རྩིས་སྟངས་ཁག་ཁག་ཡོད་རེད། འདི་ན་ང་ན་རེད་དེ། ཨོ་མགོན་པོ་ཕྱག་དྲུག་བྱ་ལེ་དེ། ཁྱོད་འོ་ད་ཕེ་རམ་སོ་མེ་ལ་དུ་ཁྱེད་པ་བྱ། ཚེ་རིང་ཚོ་སོ་མེ་ལ་རྒྱ་འོ། इसको बारीमा अलिकति भन्नुहोस् न। यसको बारेमा। भएर हो, यो न्यायको एउटा हो। पहिला न्यायपाल गराउँदाखेरि यो न्यायको रहेछ, एउटा प्रताप मल्लले यहाँ स्थापना गरेको थियो। मल्लकालमा प्रताप मल्लले। यो न्यायको स्वरूप, न्यायको स्वरूप थियो। भैरव। भैरव, काल भैरव। काल भैरव। ལགས་སོ་བླ་མ་ལགས། བཀའ་དྲིན་ཆེ། དེ་ཡ་སྦྱར་ཤེས་མི་འདུག་འདི་དྲག་པོ་རུ་འདུག་རྩེ་ཚོ་བར་འདུག་ལ། བ་ནི་ནག་པོ་རུ་ལེན་འདུག་དམར་མ་ནི། དམར་ནག་འདུག་ཏིག་ཏིག་འདུག་རྩེ་ཚོ་བར། ཨོ་ཝེ་ཝེ་ད་འདི་ལ། ཨེ་ད་ཁྱེད་ནས་བྱ། འདི་འདི་འདི་རུ་ལ་མར་ད། ཨོ། འོ་དེ་འོ་ད་འདི། འོ་དེ་ཀྱང་། ཝ། འོ་དེ་རུ་ད། མགོན་པོ་སྐུ་སྟོད་ག་རེ། མགོན་པོ་སྐུ་སྟོད། མགོན་པོ་སྐུ་སྟོད་དེ་སྐྱེ་མ་སྐྱེ་དེ། ལགས་སོ་ད་ང་ཚོ་མགོན་པོ་མཇལ་ཚར་ཡིན། འདི་མགོན་པོ། སྐྱབས་མཆི། སེམས་ཅན་གྱི་འགྲོ་དོན་མུ་མཐུད་ནས་གནང་རོགས་གནང་མགོན་པོ་ལགས། སླར་ཡང་རྗེས་མ་མཇལ་བའི་སྨོན་ལམ་ཞུ། ཡ་འདིས། འདི་ཉི་མ་ཚོགས་འདུ་ཚོགས་ས་རེད། ཚོགས་འདུ་ཚོགས་ཡོད་ཉི་མ་ཚོ་འདི་བི་ཌིའོ་རྒྱབ་ཤེས་མི་འདུག་ད། ལ་ཡིན་ཏེ་ད་དེ་ལྟད་མོ་ད་དེ་འདུག་ལྟད་མོ་ལྟད་མོ། ལྟད་མོ་ད་དེ་ཡོད་ལ་ཡིན་ཏེ། འདི་འདྲ་འདུག་ལ་ཡིན་ད། ཁྱེད་འདི་ནང་ལོགས་ཨོ་བྱུང་ཚེ། ཨོ་སི་འདུག་ར། གནམ་གཤིས་ཚ་བ་ལ་བབས་པའི་ནང་ལོགས་དེ་ཏག་ཏག་རེད་བཞག་ལ་ཡིན་སྲིད་ཀྱི་རེད་འདི། ནང་ལོགས་དེ་ཨེ་སི་དེ་འདུག་ལ་ཡིན་འདི། གྲང་མོ་འདུག་ད་གྲང་མོ་གྲང་མོ་རེད་བཞག་ལ་ཡིན། ཨོ་ཡ་ད་དེ་རིང་ཉི་མ་ཚང་ཉི་མ་ཁ་ལ་འདི་ན་ར་གིན། ཉི་མ་ཁ་ལ་འདི་ན་ར་སྐོར་ར་རྒྱག་ས་ཡིན་ལ་ད་སྐོར་ར་རྒྱག་ས་ཡིན་ད་དེ་ད་ལོག་རེད་འདུག་ག་འདྲ་འདུག་ད་དེ། ཡ་ད་ཡ་ད། ད་ཡག་པོ་ཡོང་། ད་ཚར་སོང་ང་ཚོ་ཚར་སོང་ད། ད་ང་ཚོ་ཚར་སོང་ད་སྐོར་ར་རྒྱག་ས་ཡིན་ཏེ། འདི་གསེར་གྱི་བཞུགས་ཁྲི་དེ་ཚོ། གསེར་གྱི་བཞུགས་ཁྲི་དེ་ཚོ། འདི་གསེར་གྱི་བཞུགས་ཁྲི་དེ་ཚོ། ད་བི་ཌིའོ་རྒྱབ་ཤིག་ཞིམ་ཞིམ་གང་ཡོད་ད་རྒྱབ་རྒྱབ་ཤིག་ད། ད་ང་ཚོ་ཕྱི་ལོགས་ཐོན་གྱི་འགྲོ་གི་ཡོད་ལ་ཡིན། ཁོ་གཉིས་དེ་ས་ཆ་གང་ལ་ཐོན་འགྲོ་ཙང་། ཨེག་ཛིཊ་ཚུར་རེད་ལ་ཡིན། དེ་ད་ང་ཚོ་དེ་ད་དེར་ཇུས་འཐུང་བ་འདྲ་ཇུས། ནད་པ་ཆགས་ང་ཚོ་རོགས་པ་ནད་པ་ཆགས་འདུག་ང་ཚོ་ད་སྐོར་ར་རྒྱག་ས་ཡིན། ད་ལྟོགས་ཤི་རྒྱག་འདུག་ལྟོགས་ཤི། ཧྥ་རན་སི་ལས་རྒྱུ་རེད་འདུག་ད་ལན་དེ་ཡིན་སྐོར་ར་ནི། ཨེ་ཊི་ཨེམ་ད་ཨེ་ཊི་ཨེམ་མེད། མོ་ཊ་ད་འདི་ཡོང་ས་ཡོད་མ་རེད། ཨེ་ཊི་ཨེམ་མི་འདུག་ཨེ་ཊི་ཨེམ། ཨེ་ད་ག་ཅི་ད། ད་ནི་ཀྱང་ཨ་ཅེ་ཕ་ནི་དོན་པས། ཕ་དེ་ནི་དེ་ཨ་ཅིག་ཐུག་མེད་དང་ཟེར་དེ་ད། རེད་གན། ད། ཞལ་འདེབས་སྐྱེལ་འདྲེན་ཡིན་ཟེར། མི་ཀྲུ་ལ་སི་པ་ཡིན་ས་ཟེར་ནས། बिस्तारै बिस्तारै है। अब 12 बजेमा खानाको सब। འདི་མཆོད་པ་ཅིག་འོག་ལ་ཕུལ་ཚར། One, two, three, cheers. Oh, cheers. ད་ཚོགས་ར། ཨོ་སྟེ། ཨོ་ཡེ་ཨོ་སྟེ། མྱང་པར་བྱེད་ར། ཨེ་ཤི་མྱང་བ་དང་དུ་ཤ་ལ་ཡིན་ཏེ། भोलि भक्तपुरमा दही खान जाने। स्पेसल लस्सी। भोलि स्पेसल दही। ཁྱེད་ཉིན་ངལ་འདྲ་ཡོད་མ་རེད། ང་ཡོད་རེད་ཅན་ཡིན་ད། ཨ་ང་། ག་ལེ་རེད་དེ་ག་ལེ་རེད། ག་ལེ་རེད། དེ་ག་ལེ་རེད་ང་ཚོ། Trade Mall. Trade Mall. Trade Mall དེ་ག་རེད། ད་यो मलको नाम के हो? विशाल बजार, काठमाडौँ। काठमाडौँ विशाल बजार। पोखरा विशाल बजार མ་རེད་ད། ཨོ་ཡ་དེ་ཤུ་སེ་པོ་དེ། ཨོ་དེ་ཤུ་སེ་པོ་དེ། अब हेर्ने हो, जे खाने हो। ल, राम्रो छ भने ल, लिएर जानुहोस्, मिलाउन दिउँ ल। त्यस्तै हो नि। कलर त्यस्तो चाहिने कि? यो पनि पातलो, त्यो सेम पातलो नै हो। त्यो पनि पातलो। यहाँ पनि सिलाइ हुँदैन, अनि यहाँ पनि सिलाइ हुँदैन, यो चाहिँ तपाईँको टिक्दैन फेरि। यो चाहिँ तपाईँको सिलाइ हुँदैन। त्यसो त मैले तपाईँलाई निकालेर त्यो सिलाइ पनि भन्छु फेरि। राम्रो हुन्छ यसको इयरिङ चाहिँ भित्र। एकछिन ल्याइदिनु, म तपाईँलाई देखाइदिन्छु। ད་ང་ཚོ་ལོག་སླེབས་ཀྱི་འདུག་རུ་ལ་རུ། ད་ཡིན་བས། ཚར་ར་དེ་རིང་ཁ་ཅིག་དེ་རིང་ཁ་ཅིག་དེ་ག་རང་མཚམས་བཞག་ཡིན། ཡིན་ན་འོ་ཚོ་དེ་ནས་ཡང་ལས་སུ་རྗེས་མ་ནང་མཇལ་ཡོང་། Bye bye. Next ག་རེ། Next destination Pharping དེ་ང་ཚོ་ཕར་ཕིང་། ཡང་ན་ཞིག Kathmandu Fun Valley. जैसे Pharping མེད་ན་Kathmandu Fun Valley རེད། དེ་རེད་རང་ལ་ཡིན། ཇོན་བྱེད་ན་འགྲིག་གི་རེད། Anybody can join us. Anybody can ག་རེ། But anybody can do. Anybody can join with us. Anybody can sponsor us. With 1000 fee. 1000 fee. 1000. ཉུང་དྲགས་ཉུང་དྲགས་འདུག་ལ་1000 དེ་ཡང་། The traffic is खतरनाक.